ཨི་ཊ་ལིའི་སྲིད་བློན་གྱིས་རིང་མིན་ཟླ་བ་རྗེས་མའི་བར་དུ་རྒྱལ་ཡོངས་ཀྱི་ནང་ལ་ཕྱིར་བཤོལ་བཀག་སྡོམ་གནང་བའི་རྐྱེན་གྱིས་མི་མང་ཚོས་བཟའ་བཅའ་སོགས་ཉེར་མཁོའི་དངོས་ཟོག་གི་རིགས་གསོག་འཇོག་གནང་དགོས་པ་རེད། ཧྥ་རན་སིས་ཨན་ལོ་གིས་བརྗོད་དོན། Mi sembrano ragionevoli e དེ་རིང་ང་རང་ལས་ཁུངས་ལ་ཕྱིན་པའི་རྗེས་སུ་ནང་དུ་ལོག་ནས་ནང་ནས་ལས་ཀ་བྱེད་ཀྱི་ཡོད། ད་ལྟ་རྒྱལ་ཁབ་ཀྱི་ནང་ལ་ཛ་དྲག་གི་གནས་སྟངས་འདི་ལ་བརྟེན་ནས་གཞུང་གི་ལམ་སྟོན་བྱ་ཐབས་འདི་ཚོ་རྒྱུ་མཚན་ལྡན་པ་རེད། ཨི་ཊ་ལི་གཞུང་གིས་ལས་ཁུངས་ཁག་དང་འཕྲོད་བསྟེན་གྱི་ལས་བྱེད་དེ་བཞིན་ཛ་དྲག་ལས་བྱེད་པ་ཚོ་མ་གཏོགས་དེ་མིན་མི་མང་རྣམས་ཕྱིར་བཤོལ་མི་ཆོག་པའི་དམ་དྲག་གནང་ཡོད་པ་དང་། ཨི་ཊ་ལི་ཡུལ་གྱིས་ནད་ཡམས་འདིའི་རྐྱེན་གྱིས་གནས་སྟངས་གསར་པ་དེ་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར། ལེ་པ་ནན་ཡུལ་གྱི་ནང་དུ་ཡང་གློ་ཚད་ནད་ཡམས་དེ་འགོས་ཁྱབ་བྱུང་བའི་མི་གྲངས་40་ལྷག་ཙམ་ཞིག་བྱུང་སྟེ། མི་མང་ཚོས་དམིགས་བསལ་དོགས་ཟོན་གྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པ་རེད། འོན་ཀྱང་མི་འགའ་ཞིག་གིས་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་འདི་ལ་ཡིད་ཆེས་བྱེད་ཀྱི་མེད་པ་རེད། རན་མིག་གིས་བརྗོད་དོན། شخصيا أنا دائما يعني عندي spirit. གནས་ཚུལ་འདི་དམིགས་བསལ་ཆེད་བཟོ་བྱས་པ་ཞིག་རེད། གཅིག་བྱས་ན་གནས་ཚུལ་འདི་ཚོང་ཟོག་འགའ་ཞིག་གི་རིན་གོང་ཇེ་མཐོར་གཏོང་ཐབས་དང་རྒྱལ་ཁབ་ཀྱི་དཔལ་འབྱོར་རྩ་མེད་གཏོང་ཐབས་ཤིག་རེད། ཡང་དེའི་བར་ན་ནད་ཡམས་འདི་དང་འབྲེལ་ཡོད་གནས་ཚུལ་བཟང་བ་ཞིག་ལ་ཁེ་ན་རི་མཚོ་གླིང་གི་མགྲོན་ཁང་ཞིག་གི་འགྲུལ་པ་རྣམས་ཟུར་བཀག་གི་དམ་དྲག་འོག་ནས་ཕྱིར་འཐེན་བྱས་ཡོད་པ་རེད། མེ་སི་ལ་ཕོ་སི་ཀར་གྱིས་བརྗོད་དོན། ما حس بدي يقولوا عني ང་ཚོས་མགྲོན་ཁང་གི་ཁང་མིག་ཚང་མ་གཙང་མ་བཟོས་ཡོད་ལ། དམིགས་བསལ་ཆེད་ལས་པ་ཡོང་ནས་གཙང་མ་བཟོས་ཟིན་ཙང་ཉིན་ཤས་ཀྱི་ནང་ལ་སྐུ་མགྲོན་གསར་པ་ཡོང་གི་རེད། དེ་མིན་བཟང་ཕྱོགས་ཀྱི་གནས་ཚུལ་གཞན་ཞིག་ལ་རྒྱལ་སྤྱིའི་མ་རྐང་ཚོང་རའི་ནང་ལ་རིན་གོང་ཆག་པའི་གནས་ཚུལ་འདིའི་རྗེས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་མ་རྐང་གི་རིན་གོང་ཇེ་མཐོར་བསྐྱར་གསོ་བྱུང་ཡོད་པ་རེད། དེ་བཞིན་རྡོ་སྣུམ་གྱི་རིན་གོང་དེ་ཡང་གཟའ་ཟླ་བའི་ཉིན་མོ་མར་ཆག་ཡོད་ཀྱང་དེ་རིང་རིན་གོང་ཇེ་མཐོར་འགྲོ་བའི་རྣམ་པ་གསར་པ་ཐོན་ཡོད་པ་རེད།